ཇེ་མཱལ་ལ། Oh my God. རྗེས་འགྲོ། ये देखो। ཞིག་དང་། ཨོན་ཏི་བི་ཤ་ལེ་ར་ཡིན་གྱི། གཞས་ཡག་པོ་བཏང་། སར་ཀས་འདྲ་བོ་ཞིག་འདུག་རོ་ཡ། ཨོལ་ཌི་ཕོར་ཊི་རེད་ཟེར་གི། ད་གྲུ་གཟིངས་འདི་ཕར་ག་འདྲ་ཚར་གི་རེད་ལ་ད། ཝི་ཡ། ང་ཚོ་དེ་ཕར་འགྲོ་ར་མི་ལའིན་སྒྲིག་ཚར་ཤག་ལམ་སང་ལྟ་གི་རེད་ལ་འོ། ནོར་དེ་ཀུ་ཨར་ཀོཌ་དེ་སྐེན་བྱེད། Ticket ausverkauft ལབ་ཡིན་པ་གོ་བ་བྱེད་ལ། ཡ། ཚང་མ་ཊི་ཀེ་ཊི་ཡོང་གི་རེད། ཨ་མ་ལ་ཡེ་ཁེ་དཀོན་མཆོག་གསུམ་གནམ་ཚ་བོ་འདུག་ར། ཡིན་ནའི་ངས་འདི་ཅིག་ཀ་མིལ་ཊི་ཅིག་ང་ཡིན། ཡ། ཁོ་ཁ་ཧྥེ་ཚ་བོ་ཡོད་ན། གྲོ་ལོ་མོ་ལ་དེ་འདྲ་ཉོ་གི་འདུག་དྲི་མ་ད་རེས་ཀོ་ཧྥེ་དྲི་མ་ཞིམ་པོ་འདུག་ལའིན་ཞེ་པོ་ཞིག་སླེབས་ཚར་ཤག་ད་ཁྱེད་འགྲོ་ཡ་རེད། My God. སོ་མ་ནི་མ་ལངས་པ་ང་ཚོ་འདིའི་ཤོ་འདི་ལྟ་ག་འགྲོ་ཡ་རེད། ཆུ་ཚོད་9་པ་ཤོ། ཨ་མ་ས་མ་ནི་མ་བ་འདུག་མི་འདུག་ལ་ན་བཏུང་ཡ་ཁྱེད་ཆོ་མ་རེད་ས། ནི་ཀ་མིལ་ཊི་འདི་ཞིམ་པོ་ཞེ་པོ་ཞིག་འདུག་བཏུང་ཤོད་ཀྱི་མེད། འདི་བཏུང་བསྡད་ཀྱི་ལ་ཕྱིན་པ། ཁོ་རང་ག་ཅིག་ཀོ་ཧྥེ་ཕྱེད་ཀ་ཤོར་འགྲོ་སྙིང་རྗེ། དང་པོ་གྲལ་ལ་ཧྲ་བ་འདི་ཀུན་ཟེར། བཏུང་ཡ་ཁྱེད་ཆོ་མི་འདུག་བ་དེ་གཡུ་ཅུས། གློག་ག་འདྲ་ཡག་པོ་དང་། གློག་གི་དེ་ལྟད་མོ་དེ་འགོ་བཙུགས་དུས་ར། བི་ཌིའོ་རྒྱག་ཆོག་མེད་ལ་སྤར་དང་བི་ཌིའོ་ཚང་མ་ཕོན་དེ་དུས་སུ་ཧང་སང་ཡ་རེད། མོན་ཊི་རི་ཡལ་གྱི་ཨོལ་ཌི་ཊའུན་གྱི་འདིར་ད་བིའུ། ཅི་ཁྲ། ང་ནི་ཀོ་ཧྥེ། ཁ་ཧྥེ། ཁ་ཧྥེ་འདིར་ང་རང་ཚོ་ཉོ་རྒྱུ། ད་དེ་ག་བ་ལས་འགྲོ་དོ་ལ་ཡིན་ཁྲོན་ཁྲོན་འདི་སྐམ་ཧྲ་བོ་འདུག་དེ། ཏམ་ལར་མི་སིན་ད་ཏམ་ལར་གཅིག་རེད་དོ། དུག་ལོག་བཀྲུ་ཡ་མི་སིན་བྱས། ཏམ་ལར་གཅིག་རེ་ཤི་ནང་ཡོད་འགྲོ་སྟེ་ཡང་ད་རེས་ཐེངས་མ་དང་པོ་མཐོང་སོང་། སིས་ཊེམ་འདི་ཡང་མ་འདྲ་ཤག་ལ་ཡིན། ཨ་ནི་ཡི་ཟིན་ཁོ་རང་སྟེ་ཤག་ཤག་དེ་ཙི་ཅི་བླུགས་ཡིན་པ་ཐིགས་པ་ཆེ། ག་ཅི་ལབ་ན་མང་པོ་བླུགས་ན་ཆོས་སུ་མི་འདུག་དུག་ལོག་མཁྲེགས་པ་ནི་ཡོད་མ་རེད། ངས་མང་ཆེ་འདི་ག་ལ་བཀྲུས་ཡིན། ཨི་ཟི་འདི་སྒང་ལ་སྐར་མ་20་འགྲོ་ཤི་ན་ཚ་འགྲོ་འདུག་ཨ་ནི་ཡང་ཚུར་ཆུང་ངོ་འདི་འགྲིག་ན་རང་ཏམ་ལར་ཤི། དུག་ལོག་སྐམ་པོ་བཟོས་འདུག་འདི་འགྲིག་ཡག་པོ་འདུག་ཨ་ནི་ད་ལུང་པ་འདི་ལ་དངོས་གནས་ཤུགས་པོ་འདུག་དེ་ཚོ་ད་སྦོམ་པོ་ལྷུག་ལྷུག་ཧོར་བཞག་ཤི་འདུག་སི་ང་ཚོའི་གི་རུམ་དེ་ལ་ངས་ཨར་ཅོ་གཅིག་མ་ཞིག་མི་འདུག་ལ་ས། ཕ་གི་གང་ཞིག་རང་ནང་ལ་ཉལ་ཆས་སྔས་མགོ་ཨར་ཅོ་མང་དྲགས་འདུག་འདི། ཡ། སྦོམ་པོ་ལྷུག་ལྷུག་ཧོར་འདུག་ད་མུ་སེམ་འགྲོ་ཡ་རེད་ས། འོ་འོ་ལགས་ཕྱིན་པ། ཁྱེད་རང་གཅིག་པུ་འགྲོ་ན་ག་འདྲས་འདུག་ལེ། ང་ན་མཉམ་དུ་འགྲོ་ས། ང་ཞ་ཡ་མར་ཞེ་ང་དེ་ད་རིང་དེ་ངའི་ནོ་སུ་རུམ་ནང་། གང་དྲི་མ་ཁ་གི་འདུག་གང་དྲི་མ་ཁ་གི་འདུག་ཨར་ཅོ་གཅིག་ལ། ཁོང་ཚོས་ཀྱི་འདི་བླུགས་བཞག་དྲི་མ་དེ། ཝེག་སི་པུལ་ལར་ཅིག་ཤུགས་ཆེན་པོ་ཡོད་ཟེར། ང་ཚོ་སྤྲུལ་སྐྱོ་དང་ནི་ཅེས་བླུགས་མེད་ད། དེ་འདྲ། ཊི་ཤར་ནའོ་འགྲོ་བོར་ད་ཡང་། ང་ཡི་ཕ་ཡུལ་བོ་ས། དེ་ཁ་སང་ཊི་ཤར་དེ་ཁྱང་ནའོ་འགྲོ་ཨ་ནི། ངས་ཡང་བསྐྱར་ང་ཡ་བྱིན་པ་མི་འདུག་བས། ཁྱོད་ཚོ་ཁ་སང་མེ་གི་འགྲོ་ཚོང་ཁང་དེ་ལ། ཚོང་ཁང་མིང་ལ་སྟོང་སྐོར། ཀེམ་ཞེས་པ་དགོན་པ་ལ་འདུག་རྒྱབ་ལོགས་རྒྱབ་ལོགས་ཡིག་ཞིག་བསྟན་དང་། རྒྱབ་ལོགས་ཡི་གེ་མི་འདུག་ཡོད་མ་རེད། མི་འདུག་ཨ་ལ་ཊི་ཤར་གཞན་དག་དེ་རེད། དང་པོ་ཁྱེད་རང་ཊི་ཤར་དེ་ལ་རོ། ཊི་བེཊ། མང་པོ་ཡོད་མ་རེད། ཊི་བེཊ། ང་ཡི་ཕ་ཡུལ་བོད་ལ་ཞིག་བྲིས་ཡོད་རེད། ཡི་གེ་ཡག་པོ་རེད། ད་གང་ཅི་དེ་མི་འདུག་ཁོང་ཚོའི་འདི་ཅ་ལག་ཚང་མ་འདིར་ལི་མི་ཊེཌ། དེ་མི་འདུག་རོགས། Limited edition རེད་ཤག་ཁོང་ཚོའི་ཅ་ལག་ཚང་མ། མི་འདུག་ཅ་ལག་དཔེ་ཡག་པོ་དེར་གཏོང་སྒོར་ཚང་མ། ད་ཉི་མ་ད་ཞོགས་ཀས་ནི་ཉི་མ་ཡག་པོ་འདུག་ད། དེ་ཀན་ཛ་ཆ་ཚང་ཀན་ཛ་རེད། ལུས་རྩལ་ལུས་རྩལ། ང་གཉིས་བསྡད་ས་དེ་གི་འཁྲིས་དེ་ལ་རོ། བ་དེར་དེ་དུ་ཀ་ཏྲེར་ཚོང་ཁང་དུ་རོ། དེ་ཅུང་བར་དེ་དུ་ཊི་ཧྥ་ནི། མུ་སི་ཡམ་དེ་ནི་འཁྲིས་དེར་འདུག་བསམས་སོང་། འགྲོ་འགྲོ་ཤོག་ཨ་ལས་འོང་གང་ཅི་ཐག་ཉེ་པོ་དང་གོ། འཆམ་འཆམ་འགྲོ་དུས་མཐོང་སོང་མུ་སི་ཡམ་དེ། ག་རེ་ཟ་མིང་ལ། ཨར་ཊི། Fine Arts Museum ལ་འགྲོ་ཡ་རེད་ཤག་ཊི་ཀེ་ཊི་གཏོང་རྒྱུ་རེད་བ། ཨོ་ཁེ། ཁ་སང་ང་གཉིས་དེ་ནས་ཡར་འགྲོ་ཡིན་པ། ཆ་ཚང་ཡར་འཛེགས་འགྲོ་ར། ཡིན་ཡིན་ཚང་མ་འདིར་ཤག་མུ་སི་ཡམ་འགྲོ་གི་འདུག་ཕེ་འགྲོ་ཡ་རེད་ད། ཀི་ཧར་ཊི་གཉིས་འདུག་བ། དངོས་ཆེན་པོ་འདུག་ད་རོ། ཌོ་ལར་64། Please show ticket. ཨ་ནི་གཞུག་གུ་ལ་ཇ་རེ་ཞིག་སྤྲད་ཀྱི་འདུག་ར་ཡ། དེ་ལ་ཇ་རེ་ཞིག་ཧེ་ལོ། ཨེ་ང་ར་ཁོ་ལ། ད་འདི་ཇ་རེ། འདི་ཞིག་སྤྲད། དེ་ཇ་རེ་བོར་ཤར་ལ་ཡིན། ད་ག་བ་ཇ་ནས་གང་ཅི་གཅིག་ལ་ཇ་རེ་ཞིག་ད་དེ་ལ་ཏིས་ཉན་བསྡད་ན་འགྲིག་ས་རེད། དེ་མུ་སི་ཡམ་དེ་ནང་ལོགས་ལ་ཨེ་སི་ཡོད་ཡོད་བཏང་ཤག་ཨ་མ། ང་རང་ད་རུང་ད་རིང་ཏིས་ཀྲེབ་ཀྲེབ་ཅིག་གྱོན་ག་ཕྱིན། ཁ་སང་ཡོད་ཡོད་ཚིག་སོང་ཉི་མ། འདི་ཞིག་གྱོན་པ་གྲང་དྲགས་འདུག་པས། སྐེ་དཀྲིས་ཅིག་གྱོན་མེད་ན་མྱ་ངན་ཤག་སྐེ་དཀྲིས། འོ་འདི་གྲང་ཡ་ཡོད་མ་རེད། འོ་འདི་ཨེ་སི་དགའ་པོ་ར་འོ་འདི། इसको AC बहुत पसंद है। དེ་ནས་དོན་འདི་ཏིས་དེ། འོ་འདི་ཕོན་ནང་ལ་འདི་ལྟ་སར་ཆི་བྱེད་དེ་ད་དགོང་དག་འགྲོ། བི་ཌིའོ་ནང་ལ་མང་ཆེ་འོ་འདི་ཕོན་ལ་འཛུལ་དེ་ཡོད་མཐོང་ན་རོ། འོ་འདི་མང་ཆེ་འདི་ལྟ་གོ་པི་ལན། ནེག་སི་ཊི་པི་ལན་གང་བཟོ་དགོས་འདུག་རོ། ད་འདི་ཁྱེད་ལ་ད་གོ་ཆ་དགོང་དག་འགྲོ། སྐྱིད་པོ་བྱུང་སྟེ་བ་དེ་ལ་གཉིད་ཁུག་རོ་ཁུག་བྱས། ད་གང་ལ་མི་ཤི་ད་འགྲོ་དུས་ག་ཅིག་ཏུ། དེ་ལས་དེ་ས་ཡག་བྲོས། ཐོག་ས་བཞི་པ་ཐོག་ལ་ཡོད་ས། དེ་ནས་མི་ཤི་ད་འགྲོ་དེ་དེ་ཤི་དེ་ཝེ། ཧེ་ལོ། ཨེར་པོར་ཏག་དེ་ལ་གང་ན་བ་འགྲོ་དེ་ལོ་གོ་ལུང་པ་ཧན་ཏེ་ཀྲོ་རོན་ཀྲོ། མོན་ཊི་རི་ཡལ། གསང་སྤྱོད་ཀྱི་ཆུ་དེ་ཚོ་པི་རེ་ཤར་ཡག་དྲགས་དུ་ཆོར། ང་ཚོ་གི་ག་ཞིག་ང་རང་ཚོའི་ནང་ག་ཅི་དེ་ཡིན་ན། ཆུ་དེ་ཚོ་གཅིག་འདུག་ཡ་ཆུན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 ་རེ་དེ་ལ་མི་མང་བ་ཞིག་འདུག་ཁྱེད་ཚོ་དེ་ཇོ་ཚོ་འདུག་གོམ་པ་ཡ་ཆེན་པོ་རྒྱག་རེ་རྒྱག་མ་རེད་འདི་ཆུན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 ་རེད། རྐང་པ་སེ་དམིགས་བསལ་རྒྱག་མི་འདུག་ཨ། མ་འགྲོ་ཞུ་ཞུ་ད་ང་གཉིས་ཟ་ཁང་ཚིག་བར་ད་ཡ། ངལ་གསོ་བྱེད་རྒྱག་སའིཌ་ཕ་ཆུང་ངོ་དེ་ལྟ་ཚ་ཟེར་ར་ད་ཞོག་ཁོ་ཞིན་ད་བཏང་ར། གོམ་པ་རྒྱག་དེ་ཡོད་ཅོག་ཚོ་དེ་ཡ། ཁ་ཧྥེ་མིང་ལ་ག་རེ་འདུག་ཨའོ་པེ་ཁ་ཧྥེ། ག་འདྲ་ཡིན་ན་མི་ཤི་ཏོ། ཤིན་ཏུ་ཧོ་ཏུ་པོར་ཀ་ལར། རེད། ཚེ་མ་སྟོན། ཁྱོད་ཡང་མིན་ན་གཞན་དག་ཆེ་ང་། ང་རང་ཆོག་གོ། རླུང་རྟ་འདི་ཁྱོད་ཟེར་ད་རོ། ད་དེ་ལ་གཅིག་འདུག་63། ཨར་ཊིས་དེ་ད་ཡོད་ཡོད་ཉན་པ་ཡིན་ཟེར་ལེ། ཀེན་སར་བྱ་དེ་ཚང་མ། འདི་ཁྱིམ་ཚང་འགྲོ་ཡ་དེ་འདུག་སྐོར་རྒྱན། འདི་ཆ་ཚང་ཡ་ཁོ་ཁོའི་ཁོག་པ་ནང་ལ་ཡ། ས་ཡི་གེ་ཁ་བ་དང་ཞེ་ན་ར་ཞིག་འདུག་ཁོ་ཆུ། ཨེ་འདྲ་ཉན་པ་ཟེར། འདི་སྤུ་འདི་སྟག་གི་སྤུ་རེད་ལ་སོ། སྟག་གི་སྐྲ། འདི་ངན་པ་བཟོས་ཤག་ཅེ། འདི་ངན་པ་བཟོས་ཤག་ཤིང་སྡོང་འདི་ཆུང་ཆུང་བྱས་འདི། ཧིའུ་མན་ག་ས་ཨེ་ནི་མལ་ས་ཅིག་བྲིས་ཤག་ད་གིན་ཕ་ཆུང་བ་རེད་ར། བ་ལ་མི་ལྟ་ར་དེ་ཆུང་བ་བིལ་ཌིང་ཚུ་ཆུང་བ་རེད་ཤག་སར་པ་རའི་སི་རེད་ཤག་དེ་ཡང་། ཚེ་ཉི་མ་གི་དེར། ཐ་ལི་སེ་ཊིང་གཉིས་བྱེད་ལོས། ག་བལ་ཁ་པོ་ཤ་རོ་ཐུ་མ་དེ་མ་ཁ་པོ་ཤ། ཨ་ནི་སེར་བི་ཡེ་ཏི་དེ་དེ་ཆུང་ངུ་འདུག་གི་ལཱ་སི་གསུམ་འདུག་ཀབ་གཅིག་ཡང་དེ་ཡིན་པའི་ཤུ་དུ་སྙིང་རྗེ་བྲོས། དེ་དེ། ཀོ་པར་གཅིག་སྤུན་ངན་ནུ་ཉག་ཁ་བྲལ་ཨིན་ཏྲེ་ཤ་ཚོད། ཚོང་ཁང་ཅིག་ད་ག་འགྲོ་དགོས་ས། ངས་ང་ཚོ་མི་ནི་ཡ་ལེ་རོ། བ་དེ་ལ་འདྲེ་དུ་གཅིག་སོ་སོ་སོ་ཡང་བྲིས་ཡ་དང་རི་མོ། པེ་པར་ཨར་ཊི་ཟེར་འདུག་མོ་སེམས་ཐམས་ཅད་འདི་བར་འཛུལ་ར་ཡ། ལྟད་མོ་ལྟ་ལྟ་བྱེད་གང་འཚམ་བྱས་ནས་བ་སླེབས་སོ་ར། འདི་ནས་ཕ་གསར་བ་ནས་ཕར་སྐྱེས་སོ་ཕི་གེ། ཕི་གེ་སླེབས་སོ་ཆེ། ཊི་ཀེ་ཊི་གཅིག་རེད། འདི་ནང་འགྲོ་ས། ཧེ་ཚོ་དོན་ཡོང་དུས་རང་ཅག་འདི་ནས་ཚོ་ཡོང་དུས་ལྟ་ཤོག་ཅི་ཧོལ་ཡོད་ཆེན་པོ་ཞིག་འདུག་ར། འདི་ཨོན་ལའིན་ནང་ནས་ཕོན་ནང་ལ་ལྟོ་ཡ་བྱེད་ར་འགྲོ་མ་སོང་། ཡིག་ཆ་ལྟ་ས་འདི་ཆེན་པོ་ཞེ་པོ་ཞིག་འདུག་ར། ལྟད་མོ་ཡག་པོ་འདུག་ཁྱེད་རང་ཚོ་གཞུག་མ་ལྟ་འདོད་ཡོད་ན། ལྟད་མོ་གང་ཅི་ཉོབ་ཏོ་ཅི་ཡང་མི་འདུག་མགོ་ནས་གཞུག་གུ་བར་དུ་བེད་ཨེག་ཤན་རེད་ཤག་ཧང་སང་ཡ་རེད་ཤག་ལ་ཡིན། ལྟད་མོ་ཡག་པོ་འདུག་ལེ། ག་རེ་པིག་ཅར་བཟོ་མཁན་མིང་ལ། མ་རེད། ཁོམ་པ་ནི་ཤེས་ཁོམ་པ་ནི་ཤ་ལ་ཤེས་བཟོ་མཁན་ད་རིང་། ཐུར་མ་དེ་ང་རང་ནང་གི་ཐུར་མ་རེད་ལ་ཡིན། ཐུར་མ་གཉིས་འཁྱེར་ཡོད་དག་པ། ཡུ་བ་ནག་པོ་ཡོད་རྒྱུ་གཅིག་ཡོད་རེད། ཡུ་བ་གཅིག་འདིར། ཉི་མ་དགེ་ཤིང་སྤྲད་རྒྱུ་རེད་ཨེ་ལི་ཟ་བེད་ཀྱི། ཡག་པོ་འདུག་སོ་སོའི་ཐུར་མ་ངོ་ཤེས་ཀྱི་འདུག་ཨ། དེ་ང་ཚོའི་ནང་གི་དེ་ལྕགས་དེ་ཨེ་འདྲ་ཡིན་ན་སྐྱིད་པོ་ཡོད་ཟེར་རུང་འདུག་བསྐྲུན་ནས་བསྐྲུན་ཡིན་བསམ་བསམ་འགྲོ་ཞིག་འདུག་གང་ཡག་པོ་འདུག་ལོ་གོ་ལྕགས་དེ་དཔེ་ཡག་པོ་འདུག་ཐབ་ཚང་འདི་རུ་ཆུང་ཆུང་ཤ་ཚ་བྲལ་ཌིཤ་ཝ་ཤར་ནང་ཡོད་འགྲོ་ཆུང་ཆུང་ཆེ། ང་ཚོ་འདི་ཏེས་ཆེ་དྲགས་ཤིག་ནང་ལ་ཁེངས་ཁེངས་པ་འདུག་གོ་གི་འདུག་བསམ་བསམ། གང་ལྟར་ལོ་བ་དེ་འདི་ནང་འགྲོ་ཅིག་གང་འདི་ཡོད་ནང་འགྲོ་ཅིག I like it. གཙང་མ་བཟོ་བར་ལྟ་འོང་དུས་བ་ནི། འདི་གང་དེ་བྲ་ཤ་ག་རེ་འདི་རྒྱ་ཚང་ཞི་བམ་དེ། དེ་ལུམ་པའི་ཡོད་མ་ར་ཤོག་གུ་ཤོག་གུ་འདི་ད་སྦོམ་པོའི་ལུས་ལུས་ཁོ་ར་ཤ་ཤ། དེ་སྐྱོན་ས་དེ་ཡག་གྲས་བཟོས་ཤ། མ་ཁ་མ་རག་སོ་ཨ་ནི་ད་ཧའི། འོན་ཏེ་དེ་དེ། མ་རི་ཀྱ་ལ། ཝན་ལ། ཝན། ཝན་ལ་ཨེ་འདྲ་ཅིག་ད་བཟོས་ཐུབ་རེད། ཨ་ལ་པ་ལ་ཚི་ག་རེ་པ་ལ་ཚི། ཨ་ནི་རོ་དེ། དུས་དུས་ཚ་དྲོ་དྲོ་བཞོས་ད། ལའོ་སི་མ་འགྲོ་ཉན་ཆུ་ཆུ་ཁྱོད་རོ་པ་སི། ཚང་མ་བཟོས། རུམ་དེ་ཚོ་ཐག་རྩིས་སྤྲད་དུས་ཕ་ཡག་པོ་ཕྱིན་རྩིས་སྤྲད་ན་ཨ་ནི་ཡང་གཞུག་མ་ཁང་པ་སླེབས་དུས་ཁྱད་པར་ཡོད་ཟེར་ར། ཁྱང་ལས་བེ་བེ་ཏུང་ཀྲིག་ཀྲིག་ར་ཁོ་ཚོ། མ་དེ་ལ་ང་གཉིས་ཐེ་བེ་དེ་འདྲ་ཅེས་ཉོས་ཡོད་མ་རེད། གཙང་གཉིས་དང་ལྔ་གི་ལས་སུ་མང་། གཙང་གཉིས་དང་ལྔ་ཨོ་ཁེ་གཙང་གསུམ་ལས་ཆོར། ཅོག་ཚ་རེད། ངའི་གམ་དེ་ལ་ཀུ་ལོ་གཉིས་མང་དྲགས་ཤག་ལབ་པས། ག་འདྲ་སེ་མང་། དེ་སེ་མང་དྲགས་ཤག་ལབ་ཡིན་པ། ངས་དེ་ཏག་ཏག་བཟོས་འོ་གོ། ད་ག་འདྲ་སེ་གཉིས་མང་ང་འགྲོ་ཡི་ན་ང་གོ་ཅེ་ཚུད་མ་སོང་། ཐེ་བེ་དེ་འདྲ་ནི་ཉོས་མེད་པ་ག Oh my god. ཨེ་འགྲོ་རེད་ཆེ་སྒམ་ཁྱེར་ནས། ད་རེས་སྒམ་འདི་ཏག་ཏག་མཉམ་དུ་མཉམ་དུ་ཤོར་བ་ཁོ་རེད་ལགས། ཁ་སང་སྒམ་ནང་བཞིན་མ་བྱེད་ཨ། ཨེ་ང་གཉིས་འདི་ལྐོག་རེད་ད། སུཊ་ཀེས། ཁ་སང་ང་ཚོ་མོན། དེ་ནས་ད་ལྟ་ཀྲོ་རོན་ཀྲོ་ཊུ་མོན་ཊི་རི་ཡལ། རེ་ལི་ནང་ཆུ་ཚོད་5་སྐོར་སོང་། ར། རེ་ལི་དཔེ་བདེ་པོ་འདུག་ར། ཡིན་ནའི་ང་ཚོའི་བསྡད་ས་རྐུབ་བཀྱག་ཞིག་འདུག་ཨ། ཨོལ་ཌར་ཞིག་དེ་ཏོག་ཙམ་ཉོབ་ཏོ་ཞིག་སོ་སོ་སོའི་ལག་འདྲ་བོ་ཡིན་གྱི་ར། མི་གཞན་དག་ཕྱེད་ཀ་དེ་ད་ཕྱེད་ཀ་ལྷག་ཙམ་འདྲ་བོ་ཅིག་ང་ཚོ་འདྲ་བོ་རེད་ཤག་ཨོལ་ཌར་ཡང་མ་ཚོ་ཕྱེད་ཀ་འདུག་མ་འགྲོ་ངེས་འདུག་ཕྱེད་ཀ་ཕྱེད་ཀ་འདྲ་བོ་རེད་ཤག་ད་གང་བྱེད། འདི་འདྲ་ཤག་ང་ཚོའི་གི་བི་ཌི་ཡོ་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། རྒྱབ་སྐྱོར་གནང་མཁན་ཚང་མ་ལ་སཔོར་ཊི་ཡག་པོ་བྱེད་ཤག་ར་འོ་འདུག་ང་ཚོའི་བི་ཌི་ཡོ་ལྟ་མཁན་ལ་ཐུགས་རྗེ་ཆེ་གནང་ལ་ཡིན། ཐུགས་རྗེ་ཆེ་གནང་། ཡ། དངོས་གནས། རེ་རེ་གཉིས་གཉིས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ད་ད་དུས་སང་། དཀོན་མཆོག་ལྟད་མོ་ལྟ་ཡ་ལ་དང་པོ་དུས་ཚོད་འགོར་ར་གཉིས་ནས་ཨ་ནི་བལ་མང་པོ་འདུག་ལྟ་ཡ་གི་དེ། ད་ང་ད་ལྟ་ད་གིན་ངས་ཁྱེད་ང་ལ་ཀོ་ཧྥི་སྤྲད་རྒྱུ་དེ་གྲང་ཚར་ཤག་ར་ཚ་པོ་ཅིག་ཆུ་ཚ་པོ་བླུག་ཡ་ཡིན། ཨ་ནི་བིས་ཀེ་ཊི་ཏོག་ཙམ་ཟ་ཡ་ཡིན། ཨ་ནི་ང་ཚོ་འགྲོ་ཡ་རེད། ཨ་ནི་ང་ཚོ་ས་ཆ་ཕ་གིར་སླེབས་སོང་ན་ཨ་ནི་བི་ཌི་ཡོ་དེ་དུས་བཟོ་ཡ་ཡིན། ཏན་གི་ཏན་གི་བྱེད་དགོས་ལགས་ཆེ། གམ་ལ་ཚོ་དེ་གྲ་སྒྲིག་ཕྱིན་ཞུ་ཤག་དེ་ཊེག་དེ་ཉིད་ཀོ་ཁ་སང་རི་ལི་ག་ཅིར། རི་ལི་མེ་འཁོར་མེ་འཁོར། མེ་འཁོར་ལ་ར་མེ་འཁོར་མ་ར་དུས་སང་གློག་མ་རེད་ལགས་